ཧོ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་གྲྭ་པ་འདི་ཚོ་ལ་ཧམ་པ་ཡོད་ཡོན་ཏན་མེད། ཨ་ནི་མི་སེམས་མགོ་སྐོར་གཏོང་གི་སྐད་ཆ་མང་པོ་ལབ་གི་འདུག་དེ་མི་ལབ་རོགས་གྱིས་ཟེར་འབོད་སྐུལ་ཅིག་གཏོང་གི་ཡོད། ག་རེ་ཟེར་ན། དེ་རིང་ང་ཚོ་གྲྭ་པ་ཅིག་དུ་བ་འཐེན་ད། ཁམས་སྐད་བྱས་ན་འཐེན་སྐད་ཅིག་ལས་ཁོ་ཚོ་གིས་བཤད་བཤད་ཞེ་པོ་ཅིག་གཏོང་འདུག་བ། དེ་ག་ཡོད་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁྲིད་ཀྱི་ནང་ལ་བཀག་མི་འདུག་ཟེར་ཅིག་ལབ་པ་རེད། ད་ཡང་གྲྭ་པ་ཅིག་རེད་ག་རྫ་རྡོར་ཟེར་ཡ་ཅིག་གྲྭ་མིང་ལ་ར་ཙ་བཏགས་རྫ། ར་ཏ་བཏགས་རྡ་ན་རོ་རྡོ་ར་ག་རྡོར་ཟེར་ཡ་ཅིག་ཁམས་ཕྱོགས་ཀྱི་གྲྭ་པ་ཅིག་རེད་ཤག་ཁོ་གི་དྲ་རྒྱ་དེ་ཕེ་བ་ཡིན་ན། ཧ་ལམ་ཧ་གོ་གི་འདུག་ད་ཁོ་ག་པ་གི་ཡིན། ཡང་ཧམ་པ་བཤད་ག་འདུལ་བ་འོད་ལྡན་གྱི་ནང་ལ་དགེ་སློང་གི་ན་དུས་ཨ་ནི་དུ་བ་འཐེན་རྒྱུ་གི་སངས་རྒྱས་ཀྱི་བཀའ་ཡི་གནང་བ་ཡོད་པ་རེད། གནང་བ་ཡོད་དུས་བཅས་པ་ཡོད་པའི་རྟགས་རེད་ཟེར་ཁོས་དེ་འདྲ་ཅིག་ང་ལ་ལབ་ཤག་དེ་ནི་ངོ་ཚ་མེད་པའི་ཧམ་པ་ཟེར་ཡ་དེ་དེ་རེད། ངས་དུ་བ་འཐེན་རྒྱུ་ལ་གནོད་པ་ཡོད་དམ་མེད། ཉེས་པ་ཡོད་དམ་མེད་དེའི་སྐོར་ལ་བཤད་ཡ་ཡོད་མ་རེད་པ། གྲྭ་པ་འདི་ཚོ་ལ་ཀླད་པ་ནང་རྩ་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཁོ་ཚོ་སྐད་ཆ་གཅིག་ལབ་ཚར་དུས་གོ་བ་ལེན་ཤེས་ཀྱི་མ་རེད། ངས་རྩ་བའི་གི་གནད་འགག་འདྲ་པོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མདོ་ཁྲིད་253གྱི་ནང་ལ་དུ་བ་འཐེན་མི་ཆོག་ཟེར་ཏེ་བཅས་པ་མི་འདུག་བཀག་མི་འདུག་ཟེར་དེ་ལབ་ཀྱི་ཡོད་རེད། འོ། མ་གཏོགས་ལ་དུ་བ་འཐེན་ན་གནོད་པ་ཡོད་རེད་ཉེས་པ་ཡོད་རེད་ཟེར་ཡ་དེ་དེང་སང་ཚན་རིག་གིས་བཤད་ཀྱི་ཡོད་རེད། ཕྱི་རྒྱལ་གྱིས་བཤད་ཀྱི་ཡོད་རེད། སྨན་པ་གིས་བཤད་ཀྱི་ཡོད་རེད། དུ་བ་འཐེན་ན་གློ་བ་ལ་གནོད་ཀྱི་འདུག་གཟུགས་པོ་ལ་གནོད་ཀྱི་འདུག་བཤད་བསྡད་ཀྱི་ཡོད་རེད། དེ་ཁ་ཁ་རེད། དུ་བ་འཐེན་ན་གནོད་པ་ཡོད་མེད་དང་ཉེས་པ་ཡོད་མེད་དེ་བཤད་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་ཅི་ཞིག་ན་མཛད་ཡོད་འགྲོ་མིན་འགྲོ་ཧ་གོ་གི་མེད། འདུལ་བ་པོ་ཏི་13ཡོད་རེད། བཀའ་ནས་པ་པ་གི་འདུལ་བ་རེད། བཀའ་འགྱུར་གྱི་ནང་ལ། མགོ་ཆ་ཚང་བལྟ་མྱོང་མེད་ངས། ང་རང་ཤེས་བྱ་ཅིག་བལྟ་མ་མྱོང་། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་པོ་ཏི་13གྱི་སྙིང་པོ་ཚུགས་དགོས་འདུག་པ་དེ་མདོ་ཁྲིད་རེད། མདོ་ཁྲིད་ལ་རིགས་གསུམ་བཤད་ཡོད་པ་རེད། ངས་དེ་རིང་བོད་མི་མང་ནང་ལ་གསལ་པོ་ཅིག་ཞུ་ཡོང་ཨ། བླ་མ་འདི་གིས་ཁྲིད་གསུང་གི་འདུག་དང་མི་འདུག་ཤེས་ཀྱི་འདུག་དང་མི་འདུག་ཡག་པོ་ཅིག་ལྟ་རོགས་གྱིས། ཁྲིད་གསུང་མཁན་དེ་སངས་རྒྱས་ཀྱི་བཀའ་ཡི་བཅས་པ་གནང་ས་གི་རིགས་གསུམ་རེད། གཅིག་དེ་དང་པོ་དེ་དགེ་བསྙེན་རེད། དགེ་བསྙེན་ཟེར་ཡ་དེ་རྟེན་ཁྱིམ་པ། དེའི་བསྲུང་བྱ་དེ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་དེ་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། རྫུན་སྨྲ་བ། ཆང་འཐུང་བ། འཁྲིག་བདེ་ཆེད་དུ་བྱེད་པ། དུས་མ་ཡིན་པའི་ཟས་ཟ་བ། གར་དང་གླུ་སོགས་ཟེར་ལ་ད་བརྒྱད་ཐམ་པ་དེ་བཅས་ཡོད་པ་རེད། དེའི་ནང་ལ་སྣེ་གཅིག་སྲུང་ཐུབ་མཁན། སྣེ་གཉིས་སྲུང་ཐུབ་མཁན། སྣེ་འགའ་སྲུང་ཐུབ་མཁན་དེ་ཚོ་ལ་དགེ་བསྙེན་སྣེ་གཅིག་དགེ་བསྙེན། སྣེ་འགའ་དགེ་བསྙེན་ཟེར་གྱི་ཡོད་རེད། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཆ་ཚང་སྲུང་མཁན་ལ་གོ་མི་དགེ་བསྙེན་ཟེར་གྱི་ཡོད་རེད། དེ་རྟེན་ཁྱིམ་པ་རེད། ཧ་གོ་སོང་ཨ། ད་དེ་ལས་ཡང་ཟེར་ན་ཨ་ནི་རབ་བྱུང་གི་རིགས་གཉིས་ཡོད་རེད། དགེ་ཚུལ་དང་དགེ་སློང་ཟེར་ཡ་གཉིས། དགེ་ཚུལ་ཟེར་ཡ་དེ་ལ་ད་ལྟ་ང་ཚོ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་བརྒྱད་ད་ལྟ་ཞིབ་ཆ་བཤད་འོང་དུས་གར་དང་གླུ་ཟེར་ཡ་དེ་སྲོལ་དུ་ཚུད་ཤེས་དགོས་ཤེས། དེའི་ཁ་ལ་ཨ་ནི་གསེར་དངུལ་ཐུག་ལེན་བྱེད་མི་ཆོག་ཟེར་ཡ་དེ་བཅུ་བྱས། དེ་ལ་ཞིབ་ཆ་གི་ཕར་དབྱེ་བ་བཤད་འོང་དུས་33ཡོད་པ་རེད། འོ་དགེ་ཚུལ་ཡིན་ན་བསྲུང་བྱ་གི་སྡོམ་པ་33ཡོད་པ་རེད། དཀའ་ལས་ཁག་པོ་ཡོད་པ་མ་རེད། ང་ཚོ་དྲ་ཐོག་ལ་ཉི་མ་གཅིག་སྤེལ་དགོས་ད་ཧ་གོ་གི་རེད། ད་དགེ་སློང་ཡིན་ན་ཨ་ནི་ཚད་གི་མ་རེད། དགེ་སློང་ཡིན་ན་བསྲུང་བྱ་གི་མདོ་ཁྲིད་253ཡོད་པ་རེད། མདོ་ཚུར་བསྡུ་ན་ཕམ་པ། ལྷག་མ། སྤོང་ལྟུང་། སོ་འགོག་ཉེས་བྱས་ཏེ་སྡེ་ཚན་ལྔ་བྱས། སྡེ་ཚན་ལྔ་གི་ནང་ལ་ཨ་ནི་ཕམ་པ་བཞི། ལྷག་མ་13། སྤོང་ལྟུང་། སོ་འགོག་ཨ་ནི་ལྟུང་བྱེད་འབའ་ཞིག་པ་ཟེར་ལ་250 253བྱས་ཡོད་རེད། དེའི་ནང་ལ་དུ་བ་འཐེན་མི་ཆོག་ཟེར་བཅས་ལབ་མི་འདུག་ཟེར་དེ་ངས་གསལ་པོ་བཤད་ཀྱི་ཡོད། ངས་དགོས་ཀྱི་ཡོད་ན་སང་ཉིན་གནངས་ཉིན་དེ་ཚོ་གསལ་པོ་ཞིག་རེ་མིན་ཞིག་མ་གཏོང་ཡོང་། ད་ཡོང་དུས་ཕལ་ཤ་ཁུ་བོ་ཚོ་དེ་མེ་ཧ་ཁུ་ལ་རྫ་རྡོ་སེང་གེ་དེ་གི་གྲྭ་ལོག་དེ་གི་ག་རེ་ལབ་གི་འདུག་མི་ཤེས་ཤེས་མཁན་ཅིག་ལ། ཨོ་འདུལ་བ་འོད་ལྡན་གྱི་ཁྱོད་རང་ཧམ་པ་རེད། འདུལ་བ་འོད་ལྡན་གྱི་ནང་ལ་ཨ་ནི་དགེ་སློང་ཅིག་གིས་ཨ་ནི་ན་ཡོང་དུས་དུ་བ་འཐེན་ན་ཨ་ནི་འཐེན་ཆོག་ཟེར་ལ་གནང་བ་ཡོད་པ་རེད། གནང་བ་ཡོད་དུས་བཀག་པ་ཡོད་པའི་རྟགས་རེད། འོ་ན་དེ་མདོ་ཁྲིད་ནང་ལ་འདུག་དང་མི་འདུག་མདོ་ཁྲིད་ནང་ལ་ཡོད་ན་མདོ་ཁྲིད་254ཨེ་རེད་ད། འོ་ཡ། མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ཁྲིད་ཀྱི་ནང་ལ་མ་བཀག་པ་གཞན་དག་གིས་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བཤད་ས་ཀྱི་སྐོར་རེད། དེ་དོན་དག་ཁ་ཁ་རེད། སྐབས་སུ་བབས་པའི་གི་བརྗོད་བྱ་ཁ་ཁ་རེད། ངས་ད་ལྟ་ལབ་ཡོད་པ། དེང་སང་གི་གཟིམ་ཤག་བྱེད་མཁན་བརྒྱ་ཆ་90་ཡས་མས་དེ་ལ་ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་མཁན། ད་དེང་སང་གི་དེང་དུས་རབས་21་པ་གི་བླ་མ་གྲྭ་པ་ཟེར་དེ་དེ་རེད། དེའི་ནང་ལ་བརྒྱ་ཆ་100་ཚང་མ་རེད་ཟེར་གི་མེད། བླ་མ་གྲྭ་པ་ཡག་པོ་ཁ་ཤས་ཡོད་པ་རེད། བརྒྱ་ཆ་10་ཡས་མས་ཀྱི་དེ་ཡོད་པ་རེད་མ་གཏོགས། དངོས་གནས་བཤད་ན། ད་ཧམ་པ་འདི་རང་ལབ་མཁན་ཏག་ཏག་རེད། ལྷག་པར་ཅན་དུ་དྲ་ཐོག་ལ་སྐད་ཆ་བཤད་མཁན་དེ་ཚོ་ཡོན་ཏན་མེད་མཁན། ངོ་ཚ་མེད་མཁན། ཧམ་པ་ཚ་པོ། བོད་མི་མང་དེ་འདྲ་ཞིག་གྲོང་གསེབ་མི་མང་མགོ་སྐོར་དེ་ཚོ་ང་ཚོ་མགོ་སྐོར་ཐུབ་ཀྱི་རེད་དྲན་གྱི་འདུག་ཐུབ་ལ་མ་རེད་ད། འདུལ་བ་འོད་ལྡན་གྱི་ནང་ལ་ཐ་མག་འཐེན་མི་ཆོག་ཟེར་ཡ་ན་པར་གྱི་རྒྱབ་ལ་བཀོད་རོགས་གྱིས། རེད་བ། དེ་ང་ཚོ་དེ་ལ་རྩོད་པ་མི་བྱེད་རོགས། སངས་རྒྱས་ཀྱིས་འདི་གསུངས་དགོས་ཟེར་དེ་དོན་དག་ཁ་ཁ་ཅིག་རེད། འོ་ན་སངས་རྒྱས་ཀྱིས་དེ་གསུངས་ཡོད་ན་དེ་འདུལ་ཁྲིམས་ནང་ལ་འདུག་འདུག་མི་འདུག་དེ་ལབ་རོགས་གྱིས། ད་ལྟ་ང་ཚོ་རྩ་བའི་ནང་གི་རྩ་དོན་དེ་འདུལ་ཁྲིམས་253་ཡིན་ན་འདྲ། ཨ་ནི་ང་ཚོ་དེ་དགེ་ཚུལ་གྱི་འདུལ་ཁྲིམས་33། དགེ་བསྙེན་གྱི་ཁྲིམས་བརྒྱད་དེ་ཚོ་གི་ནང་ལ་ད། དུ་བ་འཐེན་ཆོག་མི་ཆོག་ཟེར་ཡ་དེ་འདུག་དང་མི་འདུག་འོ་ང་ཚོ་བཤད་རྒྱུ་གཙོ་བོ་དེ་རེད། བརྗོད་བྱ་གཙོ་བོ་དེ་རེད། ཡིན་ན་ད་ཕར་ཅིག་གི་སྨྱུང་གནས་ཡན་ལག་བརྒྱད་ཀྱི་སྡོམ་པ་གི་ནང་ལ་དུ་བ་འཐེན་མི་ཆོག་ལབ་མི་འདུག་བ། གར་བྱེད་མི་ཆོག་གླུ་ལེན་མི་ཆོག་བྲོ་བརྡུང་མི་ཆོག་ཟེར་ལབ་གི་ཡོད་པ་རེད། གར་དང་གླུ་སྤོང་དེ་ཚོ་ཨ་ནི་ཁྱེད་ཚོ་གི་དོ་སྣང་བྱེད་ཀྱི་མི་འདུག་བ། དགེ་སློང་དེ་ཕར་ཅིག་གི་གོང་མའི་དགེ་བསྙེན། ཁྱིམ་པ་དགེ་བསྙེན་དེ་ཚོ་གི་ཨ་ནི་གར་དང་གླུ་འཁྲབ་ཆོག་གི་ཡོད་མ་རེད་ཟེར་གི་ཡོད་རེད། ཡིན་ན་ཡང་དེ་རིང་འདུལ་བར་བཤད་མཁན་དེ། ད་ངས་དྲ་རྒྱ་ལ་བལྟས་ན་ཧ་ལམ་ཅིག་ཧ་གོ་སོང་། ས་ཆ་གང་ལ་ཡིན་རྒན་པ་ག་ར་གི་རྫ་རྡོར་ཟེར་ཤོག་ད་ཁྱོད་མི་མཐའི་ལ་སྤོབས་པ་ཡིན་ན་ང་ལན་སྤྲད་ཤོག་དེ་ནི་ངེད་གཉིས་རྩོད་པ་བྱེད་དུས་ཨ་ནི་ཁྱོད་ས་ཆ་གང་ལ་ཡིན་གྱི་གསལ་པོ་ཅིག་ཧ་གོ་ཡོང་གི་རེད། ངས་འདུལ་ཁྲིམས་253་གི་འདུལ་བ་གི་ཁྲིམས་ཀྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུ་བ་འཐེན་མི་ཆོག་ཟེར་བཀག་མི་འདུག་ཟེར། མ་གཏོགས་ལ་དུ་བ་ལ་ཕན་ཡ་ཡོད་དམ་མེད། གནོད་པ་ཡོད་དམ་མེད་དེ་བཤད་འདུག་མི་འདུག་ཟེར་གི་ཡོད་མ་རེད། མགོ་ནང་ལ་ཀླད་པ་ནང་ལ་རྩྭ་གཅིག་མ་གཏོགས་ཡོད་མ་རེད། བོད་ཀྱི་བླ་མ་འདི་ཚོ་ལ། བྱས་ཙང་འདི་འདྲ་ཞིག་ལ་བོད་མི་མང་ལོ་མང་པོ་ཅིག་ལ་མགོ་སྐོར་བསྡད་ཟེར་དེ་ག་ཡང་མགོ་སྐོར་གཏོང་དྲན་གི་ཡོད་རེད། ཡན་ལག་ལ་ཡོད་རེད་ད། མི་སྡེ་ནང་ལ་ཡོད་རེད་ད། ཡོད་འགྲིག་གི་རེད། ཡིན་ན་འདུལ་བ་འོད་ལྡན་ནང་ལ་ཡིན་ན་སངས་རྒྱས་ཀྱིས་དུ་བ་འཐེན་མི་ཆོག་ཟེར་འདུག་ན་པར་གྱི་རྒྱབ་ལ་བཀོད་ཤོག་དེ་ཚང་མ་གི་ཧ་གོ་ཚར་རེད། རྩོད་པ་ཡོད་མ། ང་གཉིས་སངས་རྒྱས་ཀྱི་འདི་རེད། ཡིན་ན་ཡང་དེ་ལ་གནད་འགག་ཅིག་ག་རེ་ཟེར་ན་དེ་སངས་རྒྱས་ཀྱི་འདུལ་བ་ནང་ལ་བཀལ་ཡོད་མ་རེད། ཉེས་པ་ཆེ་པོ་གི་གྲས་མ་རེད། ཉེས་པ་ཆེ་ཡ་ཚང་མ་དེ་འདུལ་ཁྲིམས་ཀྱི་ནང་ལ་བཀལ་བ་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་དུ་བ་འཐེན་མི་ཆོག་ཟེར་ན་ཡང་། འདུལ་ཁྲིམས་ཀྱི་ནང་ལ་མེད་པ་གི་ཨ་ནི་ཁོང་གི་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བཤད་ཚར་གྱི་རེད་ཟེར་ཡ་དེ་ཡིན། འོ། བྱས་ཙང་འདི་དང་འདི་ལྟ་བུ་གི་ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་མཁན་གྱི་གཟིམ་ཁང་ཅན་ཟིག་གི་གྲྭ་པ་འདི་ཚོ་གིས་བོད་མི་མང་མགོ་སྐོར་མི་གཏོང་རོགས་གྱིས་མ་གཏོགས། གནའ་སྔ་མོ་དང་འདྲ་ལ་མ་དེང་སང་ལོ་གཞོན་གཞོན་དེ་ཚོ་མགོ་སྐོར་ཐུབ་ཀྱི་མ་རེད། ལོ་གཞོན་གཞོན་དེ་ཕར་ཕྱོགས་ཀྱི་ང་འདྲ་གི་རྒན་གོག་དེ་ཚོ་ལ་མགོ་སྐོར་གཏོང་ཐུབ་ཀྱི་ཡོད་མ་རེད་ད། ཨོ་བཀྲ་ཤིས་བདེ་ལེགས། ཨོ་ཧ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་འདུལ་ཁྲིམས་སྐོར་བཤད་རྒྱུ་དེའི་ནང་ལ་སྐད་ཆ་གཅིག་ནོར་འཁྲུལ་ཞིག་བཤད་དགོས། དེ་ལ་ནོར་བཅོས་ཅིག་བཟོ་ཡོང་གི་ཡོད། ངས་དེ་ལ་དགེ་བསྙེན་དང་སྨྱུང་གནས་གཉིས་ནོར་ལ་བཤད་དགོས། དགོངས་དག་སྨྱུང་གནས་ཡན་ལག་བརྒྱད་ཀྱི་སྡོམ་པ་རེད། དགེ་བསྙེན་ལ་བསྲུང་བྱ་སྣ་ལྔ་རེད། དེ་གཉིས་ངས་ནོར་ལ་བཤད་དགོས། དགེ་བསྙེན་དང་སྨྱུང་གནས། སྨྱུང་གནས་བསྲུང་བྱ་བརྒྱད། དགེ་བསྙེན་བསྲུང་བྱ་ལྔ། འོ་དེ་ངས་གསལ་བཤད་ཅིག་བཟོ་གི་ཡོད། སྨྱུང་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཆ་ཚང་སྲུང་ཐུབ་མཁན་དེ་ལ་ཨ་ནི་གོ་མི་དགེ་བསྙེན་ཟེར་གི་ཡོད་རེད། ཨ་ནི་ད་ལྟ་དགེ་བསྙེན་གྱི་ནང་ལ་སྣེ་གཅིག་པ་སྣེ་གཉིས་པ་སྣེ་གསུམ་པ་ཡོངས་རྫོགས་དགེ་བསྙེན་ཟེར་ཡ་དེ་ལ་ཨ་ནི་བསྲུང་བྱ་རྣམ་པ་སྲོག་བཅད་པ་མ་བྱིན་པ་ལེན་མི་ཚངས་པ་སྤྱོད་པ་རྫུན་སྨྲ་ཆང་འཐུང་བ་དང་ལྔ་དེ་རེད། དེ་གཉིས་ངས་སྨྱུང་གནས་དང་དགེ་བསྙེན་གཉིས་ནོར་ལ་བཤད་ཤོག་འོ་དེ་ནོར་བཅོས་རྒྱག་གི་ཡོད། ཚང་མ་ལ་གསལ་བཤད་ཀྱི་ཡིན་མ་གཏོགས་ཡང་ད་ལྟ་ཉན་མཁན་དེ་ཚོ་མགོ་འཁོར་འགྲོ་གི་རེད་པ། སྨྱུང་གནས། དགེ་བསྙེན། འོ་དེ་གཉིས་ལ་འདྲ་པོ་འདྲ་པོ་བྱས་པ་རེད། ནོར་ཤག་སྨྱུང་གནས་ལ་བསྲུང་བྱ་ཡན་ལག་བརྒྱད། དགེ་བསྙེན་ལ་བསྲུང་བྱ་ཡན་ལག་ལྔ། འོ་དེ་ཡིན་གོ། བཀྲ་ཤིས་བདེ་ལེགས། ནོར་བཅོས་ཡིན།